བོད་ཀྱི་སྐད་ཡིག་ཞབས་ཞུ་ཁང་གི་འགན་འཛིན་མཆོག་ལ། བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ངའི་མིང་ལ་བསྟན་འཛིན་སྒྲོན་ལགས་ཡིན། ང་འཛིན་རིམ་དྲུག་པ་ཡིན། སྤོན་ཊ་སམ་བྷོ་ཊ་གཏན་སློབ་ནས་ཡིན། ད་རིང་གི་བརྙན་ཐུང་གི་བརྗོད་གཞི་ནི། བོད་མི་ཚོ་བོད་ཀྱི་སྐད་ཡིག་བེད་སྤྱོད་བྱེད་དགོས་པའི་རྒྱུ་མཚན་ཡིན། བོད་པའི་མིས་བོད་སྐད་མ་བརྒྱབ་ན། ཕྱིའི་མིས་བོད་སྐད་ག་ནས་བརྒྱབ། རང་གི་ཕ་སྐད་མ་སྐད་ཟེར་བ་དེ་ཞེ་དྲག་གི་གལ་ཆེན་པོ་ཡིན། འཛམ་གླིང་ཡུལ་གྲུ་གང་སར་རང་གི་ཕ་སྐད་མ་སྐད་ཟེར་བ་དེ་ཞེ་དྲག་གི་རྩ་ཆེན་པོ་བརྩི་གི་ཡོད་པ་ཚང་མས་མཁྱེན་གསལ་རེད། དེར་བརྟེན་ང་རང་ཚོ་བོད་རིགས་རྣམས་ནས་ཀྱང་བོད་སྐད་ལ་ཆེ་མཐོང་མ་ཞུས་ན། བོད་ལ་རྒྱ་མིས་བོད་ཀྱི་སྐད་ཡིག་ལ་སྡང་རྩུབ་བྱེད་པ་དང་གཅིག་ཕྱི་རྒྱལ་ཡུལ་གྲུ་ཁག་ལ་བོད་རིགས་ན་གཞོན་རྣམས་བོད་སྐད་ལ་དོ་སྣང་དེ་ཙམ་མེད་པ་དང་གཉིས། རྒྱ་གར་དུ་ཡོད་པའི་བོད་རིགས་རྣམས་ཀྱང་བོད་སྐད་གཙང་མ་ཞིག་རྒྱག་གི་མེད་པ་བློ་ཕམ་ནང་བཞིན་རེད། དེར་བརྟེན་ང་རང་ཚོ་ཚང་མས་རང་གི་ཕ་སྐད་ཡང་ན་བོད་སྐད་ལ་དོ་སྣང་བྱེད་དགོས་པ་ནི་ཤིན་ཏུ་ནས་གལ་ཆེ་བར་སྙམ། འཛམ་གླིང་གི་མི་སུ་འདྲ་ཞིག་ཡིན་ནའང་སོ་སོའི་སྐད་ཡིག་དེ་ཞེ་དྲག་གི་གལ་ཆེན་པོ་བརྩི་བ་ནང་བཞིན། ང་རང་ཚོ་བོད་པ་ཚོ་ཡང་བོད་སྐད་དེ་རྩ་ཆེན་པོ་དང་བེད་སྤྱོད་ཡག་པོ་བྱེད་དགོས་པ་ནི་རང་གི་སྲོག་རྩ་ལྟ་བུ་ཡིན། དེར་བརྟེན་ཚང་མས་བོད་སྐད་ལ་དོ་སྣང་དང་བོད་སྐད་གཙང་མ་རྒྱག་ཐུབ་པའི་འབད་བརྩོན་གནང་རོགས་གནང་། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།